དགེ་ལས་དགེ་ལས་ད་ལྟའི་ལྟར་དུ་ཇོ་རིན་པོ། འགོ་པ་བོད་ཀྱི་བཙན་བྱོལ་སྒྲིག་འཛུགས་ཀྱི་འགོ་པ་ལྟར་དུ་བྱ་ཇོ་རིན་པོ། དཔང་རྟགས་དཔང་རྟགས་ཤོད་ཇོ་རིན་པོ། ཤོག་གེ་ཤོག་ཁ་ལག་རག་ཡིན་ས་མ་རེད་ད། ཁོ་ལ་ཤོག་གེ་ཤོག་ཆ་རག་ཡོད་ས་མ་རེད་ཇོ་རིན་པོ། དཔང་རྟགས་ཞུ་དུ་དཔང་རྟགས་ཞུ། ཀེག་ཡིས་སུ་གཏུབ་བྱས་ནས་ཏུ་རུ་རུ་བོད་ནས་སྤང་གོ་འགྲོ་བ་ནང་བཞིན་སྤང་གོ་གི་ཏོ་ལ་ཁ་ལག་རག་པ་ནང་བཞིན་འགྲོ་གི་འདུག་དཀོན་མཆོག་གསུམ། ཨ་མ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 ། ད་དེ་འདྲའི་ག་རེ་བྱེད་ར་ཇོ་རིན་པོ། དེས་སྤང་པོ་འདྲ་བོ་ཅིག་བྱེད་རོགས་བྱེད་ན་འགྲིག་རེད་བ། ཨ་མ་མ། ད་ངོ་ཚ་ངོ་ཚ། ཨི་ཁོ་ད་དེ་ག་ཅིག་གང་ཅིག་གང་ཅིག་གང་ཅིག་ང་སེམས་སྐྱོ་སེམས་སྐྱོ། དེས་ཡིན་མདོག་ཁ་པོ་འདྲ་ཞིག་ཅིག་རྫིག་པོ་འདྲ་ཞིག་ཅིག་བྱས་ཕ་བྱས་ཤ་ན་ཁོ་ཅིག་ཡོད་རེད་བ། སོ་སོ་གི་སོ་སོ་མཐོང་འདྲ་བོ་ཅིག་ལྷད་ཅིག་ཡོད་རེད་བ། ཡས་མར་དཔང་རྟགས་ཁོ་རང་བསྟན་གྱི་ན་ཨ་མ། ཡ། བོད་རྒྱལ་ལོ་གི་དྲ་ཚོགས་ནང་ཞུགས་ཡོད་པའི་ཚོགས་གཙོ་བསྟན་འཛིན་ལུང་རྟོགས་ལགས་དང་བསྟན་འཛིན་མི་རྣམ་པ་ཚོ་གཙོས་པའི་ཚོགས་མི་ཡོངས་ལ་སྐུ་ཁམས་བཟང་ཟེར་ཞུ་ཡིན། ད་ཨ་ནི་ངས་དེ་ནས་བརྙན་ཐུང་གཅིག་དང་ཨ་ནི་གཅིག་དྲ་ཚིགས་ཤིག་བཏང་བཞག་ཡོད། ཨ་ནི་ཁྱུག་ཙམ་རིང་ག་བཞག་རོགས་གནང་། རྣམ་པ་ཚོ་ཚང་མས་འདི་ལ་ཅིག་གཟིགས་རོགས་གནང་དང་། ང་ཚོ་རོགས་པ་ཚོ་གི་ཨ་ནི་ཅིག་གུ་རུབ་ཅིག་ཡོད་པ་འདི་ནང་བཏང་བཞག་ཨ་ནི་ང་དོ་སྣང་ཞེ་དྲག་བྱས་མེད་པ་ཁ་སང་། ཨ་ནི་ད་སྲིད་སྐྱོང་སྤེན་པ་ཚེ་རིང་གི་ད་བྱེད་སྟངས་ཤིག་ལྟ་དང་། དཀོན་མཆོག་རེད་འདུག་ད་དེ་ན་ང་ཚོ་རོགས་པ་དེ་ཚོ་ཁོང་ཚོ་དོ་སྣང་ར་བྱེད་ནས་སྐད་ཆ་འདྲ་བཤད་དེ་ད། ཁོང་ཚོ་མི་དེ་འདྲའི་མི་སྣ་གནད་ཡོད་མི་སྣ་དེ་འདྲ་ཡོད་ས་ལ་ད་ཁོ་རང་ཅིག་ཟ་རྒྱུ་མ་རག་འགྲོ་ཕྱིན་ཚེ་དཀོན་མཆོག་དཔོན་པོ་ཅིག་གི་བྱེད་སྟངས་འགྲོ་ཕྱིན་མི་འདའ། འོང་ཙི་ལ་ཞབས་འདྲེན་ཞུ་ཞུ་ཡོད་དེ་ཤེས་ད་ག་མ་གཞི་ཅི་ན་ད་སྤེན་པ་ཚེ་རིང་ལ་ཅིག་མིག་ལྟོས་ཡར་རྒྱས་འགྲོ་དེ་ཅིག་ལྟ་ས་ད་ཅིག་ཆགས་ཅིག་ཡོད་མ་རེད་བ། ད་ཡིན་ནའི་ཚང་མས་མཁྱེན་རྟོགས་ཤིག་དེ་ནས་བཏང་བཞག་ཡོད་ད། ད་དར་ནག་ཚོགས་པ་དེ་ཚོ་ཞེ་པོ་ཅིག་བཤད་དེ་ར། ཞེ་པོ་ག་18་ཡིན་ཅིག་ཡིན་ལ་ནི། ཡ་བོད་རྒྱལ་ལོ་གི་དྲ་ཚོགས་ནང་སླར་ཡང་ཇུས་ཆ་ཆེ་བ་ཆེ་ཨ་ནི། བདེན་པ་ར་སྤྲོད་ལགས་འཚམས་འདྲི་ཡོད་དོ། དེ་ད་བདེན་པ་ར་སྤྲོད་ལགས་ཀྱི་དེ་ནི་མ་ཉེ་སྐུ་པར་ཞིག་བཏང་འདུག་ཨ། ཨོ་འདི་ང་ཚོ་ཁ་སང་། ད་ང་རང་ཚོ་སྒང་ཏོག་ལ་ཡ་ཅིག་གི་བོད་པ་སྒང་ཏོག་ལ་ཅིག་ས་གནས་ས་ཐོག་ལ་ཡོད་མཁན་གྱི་ཨ་ནི་ང་རང་ཚོ། ད་བོད་པ་ཚོས་ཀྱི་ཨ་ནི་འགོ་ཁྲིད་འོག་ལ། ཨ་ནི་ཁ་སང་འཁྲུངས་སྐར་གྱི་སྲུང་བརྩི་བྱེད་པའི་སྐབས་སུ་མངའ་སྡེ་བློན་ཆེན། པི་ཨེས་ཏ་མང་ཟེར་གྱི་ར། ཁོ་རང་པྲེམ་སིང་ཏ་མང་ཟེར་གྱི་རེད། ཁོ་རང་མིང་ལ་དེ་འདྲ་མངའ་སྡེ་བློན་ཆེན་རེད། Chief Minister། ཁོ་རང་ཆ་བཞག་པ་འདྲ་བྱས་ནས་ཏ་མང་ཡིན་པ་གང་ཞིག་ལ་ཡང་ཅིག་ནང་པ་རེད། ཏ་མང་འགའ་ཞིག་ཡང་ཧིན་དུ་དེ་འདྲ་འདུག་ཨ། ཁོ་རང་ནང་པ་རེད་འདུག་ཨ་ནི་ཁོ་རང་ཕྱུ་པ་དེ་ཚོ་གྱོན་བྱས་མ་གཞི་ཁོ་རང་གི་ཁ་སང་འཚམས་འདྲི་བྱས། ཁོ་རང་གི་ད་Chief Minister་གི་ཐོག་ནས་འཚམས་འདྲི་བྱས་ཨ་ནི་ཅིག་དྲ་ཐོག་ལ་ཞུས་འདུག་ཨ། ཨོ་འདི་གི་མཛད་སྒོ་གི་བརྙན་ཐུང་ཅིག་རེད། ཨ་ནི་ཁ་སང་སྒང་ཏོག་ལ་ཡ་མཛད་སྒོ་དཔེ་མི་སྲིད་གྲ་རྒྱས་པོ་འདུག་གཞས་སྣ་འཁྲབ་མཁན་མང་པོ་བྱས། དེ་ནི་གནད་ཡོད་མི་སྣ་མང་པོ་བྱས། ཨ་ནི་ཅིག་དགོང་དག་ཨ་ནི་སྒོར་གཞས་དེ་འདྲ་དཔེ་མི་སྲིད་ཡག་པོ། ད་ལོ་དམིགས་བསལ་གྱི་གྲ་རྒྱས་པོ་ཞེ་པོ་རེད་ཤག་ཨ་ནི་འཁྲུངས་སྐར་གྱི་སྲུང་བརྩི་དེ་ཚོ་དཔེ་ཡག་པོ་གནང་སོང་ཟེར་ཞུ་ཡ་ཡིན། ད་འདི་ལ་མངའ་སྡེ་བློན་ཆེན་གཙོས་པའི་ཁོ་རང་གི་ཨ་ནི་འོག་ལ་ཡ་ཅིག་གི་ད་ང་ཚོ་བོད་མི་སྒྲིག་འཛུགས་འདྲ་བྱས་ན་བཀའ་ཤག་ཟེར་གྱི་རེད་བ། བཀའ་ཤག་གི་ཨ་ནི་བློན་པོ་མང་པོ་ཞེ་པོ་ཅིག་ཕེབས་ཤག་ཨ་ནི་དཔེ་མི་སྲིད་པའི་གྲ་རྒྱས་པོ་བྱུང་སོང་ཟེར་ཞུ་ཡ་ཡིན། བདེན་པ་ར་སྤྲོད་ལགས་འདི་གང་དེ་བརྙན་ཐུང་ཞིག་བཏང་འདུག་ཨ་ནི་འདི་ངས་གསལ་བཤད་ཀྱི་ཆེད་དུ་འདི་ནས་ཡང་འགྲེལ་བཤད་ཞུས་བཞག་ཡིན། སོ་སོ་ས་གནས་ས་ཐོག་ལ་ཡོད་པའི་ཐོག་ནས། ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། དར་ནག་ཚོགས་པ་ལ་དུས་ནམ་ཡང་བཀྲ་ཤིས་བདེ་ལེགས་ཅིག་ད་ཞུ་ཡ་མེད་ད། འོ་ཡ། ཡ་དྲ་གྲོགས་གོ་བདེ་བ་ལ་འཚམས་འདྲི་ཡོད་འདུག་ད་དེ་ངའི་བརྙན་ཐུང་བཏང་རྒྱུ་འདི་ན་ཁྱེད་རང་ཚོ་དོ་སྣང་ཞིག་བྱེད་ད། ད་ང་ཚོའི་ཨ་ནི་ཅིག་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་འདི་ག་འདྲའི་རེད་ཞིག་འདུག་ཨ། ཇོ་རེ་གནད་ཡོད་མི་སྣ་དེ་འདྲས་ཡོད་ས། མི་མང་གི་འགོ་ཁྲིད། མི་མང་འདུ་འཛོམས་བྱེད་ས་དེ་འདྲས་ལ་དཀོན་མཆོག་ཟ་ཡ་མ་རག་འགྲོ་ཞིག་སྤེན་པ་ཚེ་རིང་གི་བྱེད་སྟངས་ཤིག་ད་ངས་རྩེད་མོ་ལབ་མིན་ད། དཀོན་མཆོག་ཕྱོགས་ཞེན་ཁྱོན་ནས་མེད་པའི་ཐོག་ནས་ད་ཚང་མས་ཅིག་སོ་སོ་ལ་ཡ་ཅིག་དོ་སྣང་ཡག་པོ་ཅིག་དཔྱད་པ་ཡག་པོ་ཅིག་ལྟ་ད། དཀོན་མཆོག་ང་ཚོས་འདི་ཁོ་ལ་སྐྱོན་འཛུགས་དང་གཞི་མེད་སྐྱོན་འཛུགས་དང་འདི་འདྲས་བྱེད་རྒྱུ་མ་རེད་ད། ང་ཚོ་མི་ཕལ་པ་ཅིག་ཡིན་ན་བསམ་བློ་བཏང་ཤེས་ཀྱི་རེད། ད་མི་དེ་འདྲས་འདུ་འཛོམས་བྱེད་ས་ལ། མཛད་སྒོ་ཆེན་པོ་འདི་འདྲའི་ལ་དཀོན་མཆོག་ཟ་ཡ་མ་རག་འགྲོ་ཞིག་ད་སྤེན་པ་ཚེ་རིང་གི་བྱེད་སྟངས་ཤིག་འདི་ལ་ལྟ་བ་འདྲ་ཅིག་ད་ཀེག་དེ་ཅིག་མགྱོགས་པོ་མགྱོགས་པོ་ཅིག་སོ་སོའི་རྐང་ལག་འགྲོ་ཚུར་ཅིག་མགྱོགས་པོ་མགྱོགས་པོ་ཅིག་འགྲུལ་མ་ཤེས་ན་རྫོགས་འགྲོ་རེད་ཟེར། མི་ཚང་མས་ཅིག་ཟ་ནས་རག་གི་མ་རེད། རག་གི་མ་རེད་ལབ་ཀྱི་འདྲ། སྤུ་གུ་དེ་ཚོ་ཅིག་བྱེད་སྟངས་བྱས་པ་དེ་འདྲའི་འགྲོ་ཅིག་དཀོན་མཆོག་མི་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་རེད་ད། དཀོན་མཆོག་གསུམ་ད། བོད་མི་ས་ཡ་6་གི་མགོ་ལ་བསྡད་ཀྱི་ཡིན་ཟེར་གྱི་ཅིག་ད། ད་བྱེད་སྟངས་ཤིག་ད་དཀོན་མཆོག་གསུམ་བྲིས་ཏེ་རི་ཅར་གིར་ལ་རི་ཅར་གིར་ལ་ཡ་ཅིག་ཀེག་གཏུབ་བྱས། ཨ་ནི་ད་སྐུ་མགྲོན་གཙོ་བོ་ལ་ཡ་ཅིག་ཡ་སྤྲད་ཚར་ལོང་མ་ཚར་དེ་ཁོ་རང་ཅིག་ད་ཅིག་ཐུགས་རྗེ་ལེགས་པོ་འགྲོ་ད་ཅིག་ཡག་པོ་འགྲོ་ཅིག་ཞུ་ཡ་ཕར་བཞག་བྱས། ཨ་མ་དེ་ཞེ་ན་ཚོ་ཐོག་གི་དཀོན་མཆོག་གསུམ་ད་ཅིག་མགྱོགས་མགྱོགས་ཟ་ར་མ་ཤ་ན་ཅིག་རག་གི་མ་རེད་ལབ་ཀྱི་འགྲོ་ཞིག་ མ་གིར་ནི་སོ་སོ་བྲིས་དེ་གི་གཏུབ་ཅིག་སོ་སོ་ཨ་ནི་ཁྱེད་ནི་ཚང་མ་ལ་ཅིག་ཡ་མེད་རེད་དེ་ཁོ་ནི་ཁོ་རང་ཁོ་རང་ཕྱི་ལོགས་དེ་བ་རྒྱ་ལོགས་དེ་བ་ཐོན་འགྲོ་ནི་དེ་ཀུན་དེ་འདྲའི་མི་ཆོག་རེད། ད་དཀོན་མཆོག་ད། ཀུན་སྤྱོད་མི་འདུག་ད་ད་ཀུན་སྤྱོད་གསུམ་ད། ལི་ཌར་ཤིབ་ཀྱི་ཀོ་ལི་ཊི་ལས་ད་ཆོས་ནས་འོང་ཡ་ད་རྩ་བ་ཉིད་ནས་རྩ་བ་ཉིད་ནས། ཛི་རོ་རེད་ད་ཛི་རོ་ཆོས་རེད་ཞབས་འདྲེན་ཞུ་ཡ་རེད་ད་ཀུན་སྤྱོད། ད་དར་ནག་ཚོགས་པ་དེ་ཚོ་ཀུན་སྤྱོད་ངོ་མ་ཚ་ན་དེ་ཚོ་ལྟ་ནས། སོ་སོ་སོ་ཅིག་ཆོས་རེད་གཟུགས་པོ་ཚང་མ་སྤུ་ལངས་ཡ་དེ་འདྲ་རེད་ངོ་ཚ་ཁྲེལ་མེད། ངོ་ཚ་ཡ་རེད་ད་ཀུན་སྤྱོད་གསུམ། ང་ཚོ་ཆོས་རེད་ནང་གི་པ་ཕ་ཅིག་ཡིན་ན་དེ་འདྲའི་ག་བ་བྱེད་ཀྱི་རེད་ད་དཀོན་མཆོག་ད་ཁོ་མི་འཛམ་བུ་གླིང་སྡིངས་ཆའི་སྒང་ལ་ད་བོད་རྒྱལ་ཁབ་ཀྱི་དབུ་ཁྲིད་ཡིན་ཟེར་མི་ཅིག་གིས་འདི་འདྲའི་བྱེད་དེ་བར་ད་དཀོན་མཆོག་ཞབས་འདྲེན་ཞུ་ཡ་རེད་ད། ད་དར་ནག་ཚོགས་པ་དེ་ད་འདི་ཚོར་ག་རེ་ལབ་ཡས་ཡོད་ད། ཨ་ཙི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 ་དཀོན་མཆོག my goodness། དཀོན་མཆོག་མི་འདུག་ད་ལི་ཌར་ཤིབ་ཀྱི་ཀོ་ལི་ཊི་ལ་ད་ཛི་རོ་ཛི་རྐྱང་རེད་ཤག་དཀོན་མཆོག་གསུམ། སྐྲ་ལམ་བར་འཁྱམས་བསྡད་མཁན་གྱི་ཆོས་པ་དེ་ཚོ་ལས་བྱེད་སྟངས་འདུག་བ། ཆོས་པ་དེ་ཚོ་ཡིན་ནའི་ཅིག་ཀུན་གྱི་ངོ་ཚ་ཅིག་གི་འཚེར་སྣང་འདྲ་ཅིག་བྱེད་ཀྱི་རེད་བ། དཀོན་མཆོག་དེ་འདྲ་ག་འདྲ་རེད་ཨ་ཆོས་རེད་ལ། ད་དར་ནག་དེ་ཚོ་ཡིན་ན་འདི་ལ་ཡ་འགྲེལ་བཤད་རྒྱག་ད་ཡོང་ཚོ་ཅིག་འདི་ག་རེ་སྤེན་པ་ཚེ་རིང་བྱེད་སྟངས་དེ་ཡང་འདི་ག་རེ་ཅིག་ག་རེ་ཁོ་རང་ཅིག་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་འདྲ་ཅིག་རེད་ག་འདྲ་རེད་ད་ཆོས་རེད། ཡ་བདེན་པ་ར་འདྲེ་ལགས་དང་ནི་བོད་པའི་བུ་རང་བཙན། ཕི་རི་ཌམ་ཕེབས་ཤག་འཚམས་འདྲི་ཡོད། ཨོ་ད་རི་ཅར་གྷི་རི་ལ་སྙིང་ནད་ཡོད་ནི་རེད་མེད་ནི་རེད་ད་བྱེད་སྟངས་དེ་འདྲས་མ་རེད་བ་བདེན་པ་ར་སྤྲོད། དཀོན་མཆོག་འགོ་དཔོན་རེད་བ་འགོ་དཔོན། སྲིད་སྐྱོང་ཡིན་ཟེར་གོ་རེད་ད་པྲེ་སི་ཌེན་ཡིན་ཟེར་གོ་རེད་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་ཡིན་ཟེར་གོ་རེད་དཀོན་མཆོག་ཅིག་ཡིན་ལུགས་ཚུལ་མཐུན་འགྲོ་ཅིག་གནད་ཡོད་མི་སྣ་དེ་ཚོ་ལ་ཡ་ཅིག་སྐད་དེ་ཚོ་གི་ཐོག་ལ་འགྲེལ་བཤད་འགྲོ་ཅིག་རྒྱབ་ཅིག་ཨ་ནི་ཡ་ཆོས་ཕུལ་ཕུལ་དུས་གང་ལ་ཅིག་བཟང་སྤྱོད་དང་ལྡན་པའི་ཐོག་ནས་ཡིན་ལུགས་ཚུལ་མཐུན་འགྲོ་ཅིག་བྱེད་ཡ་ཅིག་ཡོད་ར། ད་ང་རང་ཚོ་བོད་པའི་གི་ཐུན་མོང་མ་ཡིན་པའི་གུས་ཞབས་འགྲོ་ཅིག་ཁོ་ག་རེ་དཀོན་མཆོག་གསུམ་མི་ཐེབས་ཆག་འགྲོ་དེ་འདྲའི་གི་པར་ཊི་འདི་པ་ཡོང་ནས་ཀེག་ཟ་དེ་ག་ན་ཞིག་དེ་སྐྱབས་མགོན་རིན་པོ་ཆེ་སྐུའི་འཁྲུངས་སྐར་གི་མཛད་སྒོ་ར་དཀོན་མཆོག་དེ་འཛམ་བུ་གླིང་གི་ཨ་ནི་ཅིག་གི་གསར་འགོད་གསལ་བསྒྲགས་པ་རེད་མི་མང་རེད་ད་ཅིག་སྤྱི་ཚོགས་དྲ་ལམ་གྱི་མི་ཚང་མས་བལྟ་དེ་གི་ར། ད་ཡང་དར་ནག་ཚོགས་པ་དེ་ཚོས་ད་དེ་ཡང་ག་ཡི་མ་རེད་ལབ་གི་རེད་ད་ཡང་། དཀོན་མཆོག་གསུམ་ལ་ས་མི་འདི་གི་ཆོས་རེད་ཅིག་ཞབས་འདྲེན་ཅིག་ཞུས་བཞག་འདུག་ཡ་ཞབས་འདྲེན་ཅིག་ཞུས་བཞག་འདུག་ཆོས་རེད། མ་གཞི་ཅིག་ད་ནི་ཁ་ད་ཁ་མིན་ན་གནད་ཡོད་མི་སྣ་དེ་ཚོ་ཁོ་ཡ་ཁོ་ར་ཅིག་མིན་ད། ཡ་བྱེད་ལོ་ཡ་གི་ཁོ་གི་ཨ་ནི་ཁོ་རང་ལ་ཡ་ཅིག་པར་སོ་ནེ་ཊི་འགྲོ་ཅིག་ཁྱོན་ནས་མི་འདུག་ཨ་ནི་ད། ཁོ་ཁོ་རང་ཁོ་ར་འདི་བ་ཅིག་གི་སྲིད་སྐྱོང་གི་མིང་ཅིག་ཁྱེར་ནས་ཅིག་ད་ཅིག་པར་རྒྱག་ས་གི་མདུན་འདི་བ་ཐད་དེ་རེད་མ་གཏོགས་ཅིག་ཁོ་ལ་ཡ་ཆ་འཇོག་བྱེད་མཁན་ད་ཅིག་ཁོ་ལ་ཡ་ཅིག་གི་སོ་སོ་གི་ཅིག་གི་འདྲ་མཉམ་གི་ཅིག་གི་ཨ་ནི་མཛེས་བཟོ་རེད་ལ་ནི་རྩིས་དེ་གིན་དེ་འདྲ་ཕལ་ཆེར་ཧ་ལམ་མི་འདུག་ད། ཇོ་རེད་མི་འདུག་ཁོ་རང་ཡང་ཡང་ཅིག་ཡ་མེད་འགྲོ་ཞིག་རེད་ཤག་ཆོས་པ་འགྲོ་ཞིག་གི་བྱེད་སྟངས་འགྲོ་ཞིག་ནི། ད་ཡང་ང་ཚོས་ལབ་ན་ཡང་ཁྱོད་ཚོས་སྤེན་པ་ཚེ་རིང་ལ་དགའ་གི་མི་འདུག་སྤེན་པ་ཚེ་རིང་ལ་སྐྱོན་འཛུགས་བྱེད་ཀྱི་འདུག་ར། ད་འདི་སྐྱོན་འཛུགས་མ་རེད། དངོས་གནས་མི་དངོས་གནས་ད་སློབ་གྲྭའི་དགེ་རྒན་ཅིག་ཡིན་པ་འདྲ་ཅིག་དགེ་རྒན་གྱི་བྱེད་སྟངས་འགྲོ་ལུགས་འགྲོ་སྟངས་ཅིག་ཡོད་རེད། ད་ཅིག་ཚོགས་པ་ཅིག་གི་ཚོགས་གཙོ་ཡིན་པ་འདྲ་ཅིག་ནས་ཚོགས་པ་དེ་གི་ཚོགས་གཙོ་དེ་གི་ཡང་ཁོ་རང་ཅིག་ལྟ་བ་འཁྱེར་སྟངས་དང་ཡང་ཅིག་ཡོད་རེད་བ། མི་དཀྱིལ་ལ་ཡ་ཅིག་ཡིན་ལུགས་ཚུལ་མཐུན་འགྲོ་ཅིག་ད་ཁོ་ཁ་རེ་དཀོན་མཆོག་གསུམ་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་ཡིན་ཟེར་གོ་རེད། ད་དཀོན་མཆོག་གསུམ་ལ་སོང་། ཇོ་རི་ཆོས་པ་ཆོས་པ་རེད་འདུག་དཀོན་མཆོག་གསུམ། My goodness. ད་དར་ནག་ཚོགས་པ་དེ་ཚོ་འདི་ལ་ད་ཁོ་རང་ཚོ་ཞེ་པོ་ལ་ར་བ། ཁྱོད་ཚོ་ཨ་ནི་ཅིག་སྤེན་པ་ཚེ་རིང་གི་གཟུགས་པོ་གཡུག་སྟངས་ལ་ཁྱོད་ཚོ་འགྲེལ་བཤད་རྒྱག་གི་འདུག་ཨ་ནི་ཁ་ལག་ཟ་སྟངས་ལ་འགྲེལ་བཤད་རྒྱག་གི་འདུག་ཨ་ནི་བསྡད་སྟངས་ལ་འགྲེལ་བཤད་རྒྱག་གི་འདུག་ལ་ད་ཚུར་ད་འདི་ཚུར་ཁ་ཨམ་ཤེས་ཟིན་ཤེས་ཀྱི་རེད། ད་ཁོ་རང་ཚོ་ལྟ་ད་ཞ་ར་མེད་ན་ཁོང་ཚོ་མི་འདི་གི་བྱེད་སྟངས་དཔོན་པོ་གཅིག་གི་བྱེད་སྟངས་རེད་པས་དེ་འདྲས། Oh my god. ཨུཕ། ཧོབ་ལེས་རེད་འདུག་ད་ཁོ། ཡ་ཡ། བདེན་པ་ར་འདི་འདི་འདྲ་རེད་ད། ད་རི་ཅར་གྷི་རི་ད་ཁོ་ཅིག་ཡ་མེད་རེད་འདུག་ད་རི་ཅར་གྷི་རི་ལ་ཁོས་ཀེག་གཏུབ་སྤྲད་དགོས་ཀྱི་མ་རེད། ད་ཀེག་གཏུབ་མཁན་དེ་དེ་འདྲ་ཅིག་རྡ་རམ་ས་ལ་གི་ཧི་མ་ཅལ་གི་ས་གནས་ས་ཐོག་གི་ད་སྐུ་མགྲོན་གི་མི་དེ་རེད་འདུག་ཁོ་དེ་ཨ་ནི་ཅིག་བོད་མིའི་སྒྲིག་འཛུགས་ཀྱི་ད་ཁོ་ཧོ་སི་ཊི་ར། ད་བོད་མིའི་སྒྲིག་འཛུགས་ཁ་སང་ཁོ་ཚོའི་དོན་དག་ཁོ་ཚོ་ད་ཅིག་ཧོ་སི་ཊི་བྱེད་མཁན་རེད་བ། ཁོ་ཚོ་ཨ་ནི་གེ་སི་ཊི་ར་བ། ཅིབ་གེ་སི་ཊི་ར་བ། ཁོ་ཧོ་སི་ཊི་ར། ཧོ་སི་ཊི་དེ་གི་ཅིག་གི་ཨ་ནི་ཅིག་ཡ་ཀེག་ཡ་ཕུལ་དུས་གང་ལ་ལག་པ་གཉིས་ཀྱི་ཡ་མཆོད་རོགས་ཅིག་ལབ་ཡ་འགྲོ་འདུག་ད་ཡང་ཅིག་གི་ཀོང་གྲེ་ཅུ་ལེ་ཤན་ལབ་ཡ་འགྲོ་འདུག་འཚམས་འདྲི་ཞུ་ཡ་འགྲོ་འདུག་ཡོད་ར་ཅིག་ཁོ་ཁོ་རང་ཁོ་རང་མ་ར་བའི་སྡུག་བསྔལ་རེད་ཤག་ཆོས་པ།